ཆུང་ཆུང་ལབ་ད་དེ་རིང་གཅིག་ལབ་དེ་ག་འདྲ་ཆགས་སོང་། ཁོ་ལ་ཚོར་བ་ཞེ་དྲག་མེད་སྐྱོ་འགྲོ་སོང་། དང་པོ་ཕར་འགྲོ་དུས་ཚོར་བ་མེད་སྐྱོ་འགྲོ་སོང་། ཕར་སླེབས་ར་ཕར་མི་མཐོང་ར། ཨ་ནི་དངོས་གནས་ཚོར་བ་སླེབས་སོང་། མ་འདྲ་འགྲོ་ཆགས་འདུག་བད་མ་འདྲ་འགྲོ་གཟུགས་པོ་པུ་ར་ཚ་སིང་འགྲོ་ཆགས་ངེས་འགྲོ་ཆེ་སོང་། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ་མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དེ་ལ་ཡ་ཞི་བདེ་དང་བཙན་བྱོལ་ནང་ལ་བསྡད་མཁན་དེ་ཚོ་ཤུགས་མང་ཙམ་ཞིག་འཇོག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་ངས་ག་རེ་ཞུ་གི་ཡོད་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དེ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ་དབྱེ་བ་སྤེལ་ཡོད་མ་རེད། ད་རྩ་བ་རེད། ད་རྩ་བ་ཅི་རྩ་བ་མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད། ད་གང་ག་བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རེས་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་གི་ཡོད་ཟེར་ན། བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། What's up, what's up, people? Good morning, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དེ། Finally guys, ལྡི་ལི་སླེབས་ཚར་ཡིན་རོ། དེའུ་ཐང་པོ་ཆེ་ནས་ང་ཚོ་འབྱོར་སོང་། ཨ་ནི་དགོང་དག་ཕྱི་པོ་སླེབས་སོང་། ཆུ་ཚོད་3པ་ལ། མདང་དགོང་གཞིས་ཆགས་ནས་ཆུ་ཚོད་9པ་ལ་ཐོན་པ། ཨ་ནི་དེ་ལ་ཆུ་ཚོད་4པ་ལ་སླེབས་སོང་ཡོ། ད་ད་ལྟ་ང་ཚོ་འདི་ནས་ཕར་དེ་མི་ཊིང་ཡོད་ལབ་སོང་། ཨ་ནི་ད་བིལ་ཀུལ་སར་པ་རའི་ཛི་རེད་ཤག་རྣམ་པ་ཚོ་རོ། ད་དེ་གི་ད་རིང་གི་ལས་འགན་དེ་ག་རེ་ཡིན་མིན་རྣམ་པ་ཚོ་ཐམ་ནེལ་ནང་ཧ་གོ་ཚར་རོ། ད་ང་ཚོ་གཞིས་ཆགས་ངོས་ནས་པུར་བ་ལ་ང་མེད་རོ། ང་ཚོ་མི་ལྔ་སླེབས་ཡོད་རེད་རོ། ཨ་ནི་དེ་གཅིག་སུ་དུ་भाई अभी नहा धो कर रहा है। अब तीन लौंडा है भाई, क्या कर रहा है देखते हैं। अभी 8:30 बजे, 8:30 बजे मिलने के लिए बोल रहे हैं। Yeah, the guys, finally, okay. ད་གནམ་གཤིས་ཕྱི་ལོགས་ག་འདྲ་ཡོད་ན་གང་ཞིག་ད་དཀོན་མཆོག་གསུམ་དེ་རིང་ད་འདུག་ལེ་ཀིན་ལེ་སི་ད་ག་རེ་ཆགས་ཀྱི་ཡོད་མེད་དེ་གང་ཞིག་ད་དངངས་སྐྲག་འདྲ་འདུག་ད་འདུག་ཡོད་ཡོད་དངངས་སྐྲག་འདུག་ག་རེ་ཡིན་མེད་འགོ་ཚུགས་གོ་མ་རེད། ད་ད་འགྲོ་གོ་རེད། ད་ང་ཚོ་ད་རིང་ལས་འགུལ་འདི་ག་རེ་དབུས་གཞོན་ནུ་གི་ག་ལབ་དགོས་རེད། ད་ཅིག་གོ་སྒྲིག་བྱས་བཞག་པ་འདི་རོ། ཨ་ནི་ས་གནས་སོ་སོ་ནས་སྐད་བཏང་ཡིན་མི་གཞོན་ནུ་ཚོགས་གཙོ་བརྒྱུད་ནས་འདུག་བྱས་ནས། ཨ་ནི་ང་ཚོ་གཞིས་ཆགས་ངོས་ནས་ང་ཚོ་གཞིས་ཆགས་ལ་མི་ལྔ་འདུག་བྱས་ནས་འགྲོ་རེད་རོ། ད་ད་རིང་ཁ་ཤས་ད་པུ་ར་མདང་དགོང་ནས་སླེབས་ཚར་ཡིན་ཟེར། ད་ང་ཚོ་མདང་དགོང་དག་སླེབས་པ་ཆུ་ཚོད་4པ་ལ་སླེབས་ཡིན། ཆུ་ཚོད་4པ་མིན་ད་ཞོགས་ཀས་ཀྱི་ཐོ་རངས་ཆུ་ཚོད་4པ་ད་ལྡི་ལི་ལྷོད་ལྷོད་བྱས་ནས་འབྱོར་སོང་རོ། ཡ་ཨ་ནི་འདུག་བྱས་ད་ནི་ཁ་བཀྲུས་གདོང་པ་བཀྲུས་མ་རེད། ཨ་ནི་དེ་ད་ད་ལྟ་འདི་ཟ་ཁང་འདི་མིང་འདི་རེད། ང་རང་ཚོ་གི་ཟ་ཁང་ཡོད་ན་མེད་ན་ད་ར་འདི་སྐོར་དེ་ངའི་ཟ་ཁང་འདི་ལ་ད། ཟ་ཁང་འདི་འདི་རེད། སོབ་སོབ་བྱས་ནས་ཡོང་ས་བསྡད་ས་འགྲོ་ས་བདེ་བོ་ཨ། ཡོང་བ་ཡིན་ན་ཡོང་བདེ་བོ། འགྲོ་ཡིན་ན་འགྲོ་བདེ་བོ་ཨ། རུམ་གཙང་མ། གཙང་མ་དགོས་འདུག་རོ། ང་ཚོ་ལ་མེན་གཙོ་བོ་འདི་རུམ་གཙང་མ་དགོས་འདུག་འདི་གི་ཨ་ནི་རུམ་འདི་ཧང་སང་ཨེག་སི་ལེན་རུམ་རེད་ཤག་ཁྱོད་རང་ཚོ་ལ་ལྟ་ད་རོ། འདི་ཨི་ཌ་ཧའུ་སི། ཨི་ཌ་ཧའུ་སི་ལབ་རེད་རུམ་འདི་མི་ལས། ཨ་ནི་གེ་ཊི་ནམ་བར་4ནས་ཡོང་ན་རོ་དཔེ་ཡག་པོ་འདུག་དངོས་གནས་འདི་རུམ་འདི་ངེད་ཀྱིས་རི་ཀོ་མེན་ཌི་འདི་ག་རང་བྱེད་ཡོད། ང་ག་དུས་ལྡི་ལི་སླེབས་ན་རོ་ད་ག་རང་ཨི་ཌ་ཧའུ་སི་ལ་འགྲོ་ཆོག་བདེ་བོ་དེ་འདྲའི་དགོས་ཡོད་ན་ཡང་མ་ཡང་ཅིག་ཐོན་ཆོག་ཆོག་ཡར་འཛུལ་ཆོག་ཆོག་དེ་འདྲ་མི་འདུག་དེ་འདྲ་ཡིན་ན་དེ་ཨི་ཌ་ཧའུ་སི་འདི་པར་ཕེག་རེད་ཤག་ལས་མ་འཇུ་ཌི་ལ་ནང་ལ་སྐོར་ད་ངེད་ཀྱི་ཨོ་ཁེ། གཅིག་ཝའུ་ཏིང་ཙི་བ་ལ་འདུག་གཅིག་དེ་ཨི་ཌ་ཧའུ་སི་ཐོན་ཆོག་ཆོག་ག་རི་བཞག་ས་འདུག་ཨོ་ཁེ་འདུག་འདུག་སེམས་ཁྲལ་དགོས་མི་འདུག Let's see any guys ད་ང་ཚོ་སྟོན་གོ་ཨ་ནི་ཁྲུས་རྒྱབ་རོ། ག་རེ་ཆགས་ཀྱི་ཡོད་མེད་ད་གང་ཞིག་ད་དཀོན་མཆོག་གསུམ་རོ། ད་ལྟ་གནས་སྟངས་ཨ་ནི་ཨབ་ཌེ་ཊི་ཅིག་ཅིག་བྱེད་དགོས་ཁྱེད་རང་ཚོ་ལ་རོ། But really excited དངོས་གནས་ཁོ་རང་ད་ང་ཚོ་ཁོང་ཚོ་གསུམ་ད་ལྟ་ལངས་ཡང་ལངས་ཚར་ཞིག་ལངས་ཚར་འདུག་ཨ་ནི་ང་ཚོ་ལྔ་འདུག་ཕྱིན་ཏེ་ཡར་ལངས་ཁྲུས་རྒྱབ་ཇ་ཞིག་བཏུང་། ཇ་ད་དེ་བཟོ་ག་ཟ་ཁང་ལ་འདུག་ད། ཨིང་ལིཤ་ཇ་འདུག་ད་ཡང་འདི་ཡང་ཨིང་ལིཤ་འདུག་བྱས་ར། ཡོར་ད་ལེ་དེ་ཡོར་རེད་ལེ། ང་ཚོ་པུར་བ་ལ་མི་ལྔ་ཡོད་རེད་དེ་དོ། ད་ལངས་རོགས་བྱེད་བ་མར་བའི་ཨོར་ཇ་ཡར་དཀོན་མཆོག་གསུམ་ག་འདྲས་རང་བཙན་ལེན་ག་ལེན་ཡིན་གི་ག་ཅག་ལེན་ཉི་མ་ཅན་པུར་བ་ལ་ད་ལེ། ལྡི་ལི་པུར་བ་ལ་ད་ལེ་ཇོར། དོ་དོ་མ་ད་ད། Good morning ལ་ད་ལ་ད། ཨ་ནོ་good morning ལ་ད་ལ་ད་ཡ། ཨོ་ཁེ། ཨ་ནི་དོ་ཅན་ཚ་དོ་ལེ་གའི་སི། ཨ་མ་ཀྱེ་ཕུལ་ཆིལ་གང་དེ་ཀྱེ་མ་ན་ལི་ཨ་སི་ལི་མ་ན་ལི་རེད་དོ་ད་འདི་ནང་ཇོར་མོ་ད་ལངས་འགྲོ་འགྲོ་འགྲོ་བྲེག་པ་ཟ་འགྲོ། ཡ་ཡ་གའི་སི་ཨ་ནི་ཚ་སོ་ལེ་ད་དོ་ཅན་དེར་ཆེ་ང་ཚོ་ཨི་ཌ་ཟ་ཁང་དེ་རེད་ད་ད་དེ་དོ་དོ་རུམ་ད་ཨོ་ཁེ་ཡོད་ས་དེ་ནི་མ་ཨ། འགྲོ་འགྲོ། Guys, yeah, finally. ད་དེ་ཐོན་འགྲོ་ཡོད་ང་ཚོ། ད་ང་ཚོ་པུ་ར་དེ་མོ་ཊ་གང་ཚ་རེ་རེ་བཏང་བཞག་ཡོད་ད། जो होगा देखा जाएगा रो। Let's see, guys. हाँ। काट डालेगा, फाड़ डालेगा। काट डालेगा, फाड़ डालेगा भाई, कसम से। आज तो है ना, छप्पर फाड़ दूंगा। अगर कुछ हो या ना हो, लेकिन अपना तरफ से पूरा जान लगा दूंगा भाई, है ना। लेकिन यहाँ काफी नदी बन चुका है इधर, प्यारा नदी, गंदा नाली। Finally, yeah, guys. ད་ང་ཚོ་དེ་མོ་ཊ་པུ་ར་ལེན་དེ་འགྲོ་དེ་དོ། Oh my god, ཡ་ནང་ལོགས་པུ་ར་ནི་ཅིག་ད་ཁྱོད་རང་ཚོ་ཕི་ལིང་དེ་ཧ་གོ་ས་རེད་དང་། ད་ངའི་སྐད་ཆ་བཤད་སྟངས་ལྟར་ན་ཁྱོད་ཚོ་གི་ནང་ལོགས་ནི་ཅིག་མགོ་ཚོས་ས་མགོ་ཚོས་མགོ་ཚོས་དེ་ད་ཅིག་ཡོད། ནང་ལོགས་ནི་ངའི་གི་ཕི་ལིང་ག་འདྲ་ལེན་གི་ཡོད་མེད་དེ་ཚོར་བ་དེ་ཤེས་ཐུབ་མི་འདུག་ད་དོ་དངོས་གནས་ཁོ་རང་ངར་སྐད་འདྲ་བོ་ཅིག་ཅིག་སླེབས་འདུག་དོ། ད་དེ་རྣམ་པ་ཚོ་ཁྱོད་རང་ཚོ་ལས་འགུལ་གལ་སྲིད་སྤེལ་གི་ཡོད་ན་ད་ཁྱོད་རང་ཚོ་ཧ་གོ་རེད་རོ། ད་ཅིག་འགྲོ་མཁན་དེ་འདྲ་ཡིན་པ་ཡིན་ན་དེ་སེམས་པ་ནང་ཚོར་བ་དེ་ད་ཧ་གོ་ད་པ་ཀ་ད་རེས་དཔའ་བོ་དཔའ་བོ་བློ་དགའ་ལགས་ཀྱི་དཀོན་མཆོག་གསུམ་ཚོར་བ་དེ་ཁྱོད་རང་ཚོ་གི་ད་ད་རིང་འདི་ལས་འགུལ་འདི་འདྲའི་འགྲོ་ལ་འགྲོ་ཐུབ་ན་རོ། ཁྱོད་ཚོ་གི་རོ་ཕི་ལིང་འདི་ལེན་ཐུབ་རེད། ད་དངོས་གནས་ཁོ་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་ཁོ་རང་རི་ཡལ་རེད། ད་གདོང་པ་པུ་ར་སྟོན་མཁན་བྱུང་མི་འདུག་ག་ཅི་ལབ་ན་པུ་ར་དངོས་གནས་ཁོ་རང་བསགས་ཏེ་བྱས་ཡོད། But really excited. ད་ད་རིང་དེ་བརྩོན་འགྲུས་དང་དབང་གྲགས་ཁོ་གཉིས་ཡོད་རེད། ཨ་ནི་ད་ཁོ་གཉིས་ལ་ད་ཨེག་སའི་ཊིང་ཡོད་པར་ད་ངས་ཧ་གོ་འདུག་ད་ནི་སྐད་ཆ་ཞེ་དྲག་ཁ་ནས་ཐོན་གི་མི་འདུག་དངོས་གནས་ཁོ་རང་ཁ་བཙུམ་བྱས་བསྡད་ཀྱི་འདུག་ད་དངངས་སྐྲག་ཡོད་རེད་བ། འདི་གི་ད་ཁ་ནས་ཐོན་གོ་མ་རེད་ད། ཇོ་རིན་པོ་ཧེ་ན། བརྩོན་འགྲུས་ག་འདྲ་ད་ཚོར་བ་ག་འདྲ་འདུག་ད་དེ་རིང་ལ་དེ། ཅིག་ད་བརྩོན་འགྲུས་ད་སྤྱི་བཏང་གོམ་བགྲོད་དེ་མང་པོ་འགྲོ་ཚར་ད་ཡོ། ད་ཡིན་ནའི་ཨེ་འདྲས་ད་རིང་དེ་ད་རེས་དང་པོ་ཡོད་ད་ཕལ་ཆེར་ཕལ་ཆེར་ད་ཅིག་དངོས་གནས་ཁོ་རང་རྒྱ་མི་གཞུང་ཚབ་མདུན་ལ་ཅིག་འགྲོ་ནས་མི་འདོད། པུ་ལིས་བུ་མོ་དེ་ཚོ་ཅིག་འཇུས་རོ། བུ་དེ་ཚོ་འཇུས་རོ། ཁ་ལ་མ་ཉན་རོ། ཤར་ཁ་བྱེད་རོ། ཨེང་ཡོད་རེད། དཀོན་མཆོག་གསུམ་ཉབ་རི་པུ་ར་མ་རེ་ལས་ཆ་ནི་ཨོ། ཇོ་རོང་པོ། ཡོད་རེད་ད་གས་དཀོན་མཆོག་གསུམ། Oh my god, यार, finally, དཀོན་མཆོག་གསུམ། भाई, कसम से यार। Let's see, ད་ག་འདྲ་ཆགས་ཀྱི་འདུག་རོ། སྟོན་འོ་རོ། ཨོ་ཁེ། ཨ་ནི་འདི་རྗེས་ལ་ཕ་གིར་སླེབས་ན་རོ་ཨབ་ཌེཊ་སྟོན་ཐུབ་མ་རེད། ག་རེ་བྱས་ལབ་ན་ང་ཚོ་པད་ཁོ་ར་རྒྱ་མི་གཞུང་ཚབ་མདུན་ལ་སླེབས་ཚར་རོ། ཨ་ནི་འདི་ཡིན་དུས། བརྙན་ཐུང་ལེན་ཐུབ་རེད་ངས་བསམ་གི་མི་འདུག་རེད། ཨོ་དེ་འདྲ་ཅིག་ཡིན་གའི་སི། ཨ་ནི་ད་དེ་དུས་ཆེན་ད་ཐོན་འགྲོ་གི་དང་ཡ། ད་གའི་སི་ཕའི་ནལ་ལི་ང་ཚོ་དེ་བཀག་སོ། ཨ་ནི་ད་ག་རེ་ཆགས་ཀྱི་ཡོད་ན་གང་ཤེས། But really excited. དངོས་གནས་ཁོ་རང་ཚོར་བ་མ་འདྲ་ད་འདུག་དང་ཡོད་ཡོད་མ་འདྲ་འདུག་ཡོ། དེ་ཇ་དེ་ཁོ་རང་སྐྱིད་ལ། དེ་ཁོ་རང་སྐྱིད་ལ་ག་ཡ་འདུག Crazy level really. Check this out, guys. ཨ་ནི་ངས་ཀྱི་སྟོན་དུས་ཆེ་གོ་ར། ད་ང་ཚོ་མོ་ཊ་འདིར་ད། ད་འདིར་མ་པུ་ར་མོ་ཊ་བླངས་ཟེར་ད་གང་ལྟར། ཡ་ཡ་ཨ་ནི་ཨོ་ཁེ། ད་འདི་ཅིག་བསྡད་རོགས། ཨ་ནི་ག་འདྲ་ཆགས་ཀྱི་འདུག་རྣམ་པ་ཚོ་ལ་ཨབ་ཌེཊ་ཅིག་ཅིག་བྱུང་རེད། ད་ཚེ་པ་ད་ཡོད་ཡོད་འདུག་ཡོ། ད་ད་ལྟ་ཁོང་ཚོ་གི་ཀ་མན་དེ་སྤྲད་མ་སོང་། ཆུ་ཚོད་ག་ཚོད་འགྲོ་ཡ་ནས་ཀ་མན་དེ། ད་ཕ་གིར་སླེབས་ན་ད་བརྙན་ཐུང་རྒྱག་རག་གི་རེད་ངས་བསམ་གི་མི་འདུག་ཡོ། ཡིན་ནའི་let's see. རོ། ཨ་ནི་ལྟ་འོ་མ་རེད་ང་ཚོ་ག་རེ་ཆགས་ཀྱི་འདུག་ཚེ་པ་ད་ཡོད་ཡོད་འདུག་ད་ཞོགས་ཀས་ཀྱི་ཆུ་ཚོད་10་དང་སྐར་མ་10་དང་སྐར་མ་11་ཏག་ཏག་རེད་ཤག་ད་ང་ཚོ་གུ་རུབ་པུ་ར་འདུག་ཅེས་བཀག་ནས་བཞག་འདུག་ད་ལྟ། ཨ་ནི་ད་དེ་བྱས་ནས་ད་ལྟ་ཊའི་མིང་དེ་ཁོ་རང་ཚོ་ལབ་ཡོད་རོ། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་འགྲོ་ཡ་རེད། But really excited. དངོས་གནས་ཁོ་རང་ཚོར་བ་ད་མ་འདྲ་ཤོད་འདུག་ད་ཡོད་ཡོད་མ་འདྲ། Okay. Let's see. ཁོ་རང་བརྙན་ཐུང་ལེན་བྱུང་མ་སོང་། ཨ་ནི་མཐའ་མའི་མཐའ་གཞུག་ད་འདུག་བྱས་ནས་ཉེན་རྟོག་པ་གིས་ང་ཚོ་པུ་ར་འདུག་བྱས་ནས་ཟིན་ནས་ད་འདུག་བྱས་ནས་ཁ་ལོག་ད་བེལ་མ་རག་བར་དུ་ང་ཚོ་དེ་བཙོན་ཁང་ནང་བསྡད་དགོས་ཁེལ་ཟེར་བ། ཕལ་ཆེར་ཕལ་ཆེར་ང་ཚོ་ག་འདྲ་དྲུག་བདུན་མ་ཟིན་ཅིག་ང་ཚོ་འདི་ནང་ལ་བསྡད་རེད། ཨ་ནི་ཚང་མ་སོ་སོ་སོ་ད་ཅིག་ག་ལབ་དགོས་རེད། ཚོར་བ་བཤད་དང་ད་ཅིག་ཁ་ཤས་གསར་པ་སླེབས་མཁན་དང་ད་ཅིག་ཡོད་རོ། དེ་ཚོ་པུ་ར་ལ་ཕར་ཚུར་ཚོར་བ་བཤད་རེས་འགྲོ་ཙེ་ག་འདྲས་འདུག་འོ་དེ་འདྲས་འགྲོ་ཅིག་གནས་སྟངས་ཆགས་སོང་། འདི་སྐབས་ལ་ད་ག་ལབ་དགོས་རེད། རླུང་རྟ་བརྒྱུད་ནས་ང་ཚོ་ལ་ད་ཆར་པ་འགྲོ་ཞིག་རྒྱག་སོང་། མ་གཞི་གཞན་པ་ད་རོ་དངོས་གནས་ཁོ་རང་འདི་ནང་ལ་ཁག་པོ་ཅིག་མི་འདུག་ཡོ། དངོས་གནས་ཁོ་རང་ཅིག་དངོས་གནས་ཀྱི་ད་འདི་ནང་ལ་སྐད་འབོད་དེ་ལས་འགུལ་དེ་སྤེལ་དུས་ཙམ་པ་ལ་ཨ་ནི་སོ་སོ་ངོ་ལ་ཚོར་བ་དངོས་གནས་དེ་སླེབས་འདུག་ད་དངོས་གནས་ཁོ་རང་ཡོ། སོ་སོ་ག་རེ་ཡིན་མིན་ལས་འབྱོར། ད་ལྟ་གནས་སྟངས་ལ་སོ་སོ་ད་ག་རེ་ཡིན་མིན་ལས་འབྱོར་བ། ད་ང་ཚོ་གནས་སྟངས་ག་རེ་རེད་ཤག་རོ། འོ་དེ་འདྲ་འདྲ་བོ་ཅིག་དངོས་གནས་ཁོ་རང་ཚོར་བ་སླེབས་འདུག་ད་ཁྱོད་རང་ཚོ་མཉམ་ཞུགས་བྱེད་ན་དེ་ཧ་གོ་གི་འདུག་ད་རོ། དེ་མིན་འདུག་ད་དེ་ནམ་ཚང་དྲན་པ་བརྗེད་འཇོ། ཚོར་བ་དེ་མཉམ་ཞུགས་བྱེད་ན་དངོས་གནས་ཁོ་རང་ཏན་ཏན་ཁྱོད་རང་ཚོ་ཧ་གོ་གི་འདུག་ད་དངོས་གནས་ཁོ་རང་ད་དེ་ཨའོ་ཀུང་གི་ཚོར་བ་རང་ཉམས་ཚོང་ཉམས་མྱོང་ཅིག་རེད་རོ། དེ་ནས་ལྡི་ལི་གཞོན་ནུ་གིས་ད་ང་ཚོ་ལ་ཉིན་གུང་གི་ད་ག་ལབ་དགོས་རེད། ཞལ་ལག་འདུག་བྱས་ནས་གོ་སྒྲིག་བྱས་ཤག་རོ། ཨ་ནི་ང་ཚོ་འདུག་བྱས་ནས་ཞལ་ལག་པུ་ར་དེ་ད་ཅོ་མེན་དང་ཧྥ་རའི་རའིས་དེ་འདྲ་ཅིག་གོ་སྒྲིག་བྱས་ཤག་ཆུ་ཚོད་3་པ་ཏག་ཏག་ལ་ང་ཚོ་འདུག་བྱས་ནས་ཁ་ལག་འདུག་བྱས་ནས་རག་སོང་རོ། ད་ཁ་ཤས་ད་གྲོད་ཁོག་ལྟོགས། ཁ་ཤས་གཉིད་ཁུག་ད་ ད་སྙིང་རྗེ། ད་འདི་ནང་ལོགས་ལ་ད་རིང་ག་ལ་བ་ད་ང་རང་ཚོ་གཞིས་ཆགས་ཕོ་གསར་ལྔ་ཡོད་རེད་རོ། ཁོང་ཚོ་བཞི་ནི་ད་རིང་དང་པོ་འགྲོ་རེད་ཤག་ད་འདི་ནང་ལོགས་ལ་ད་རིང་མཉམ་ཞུགས་གནང་རོ། ཨ་ནི་ངེད་ཀྱིས་སྒྲུང་འགྲོ་བཤད། དང་པོ་ནས་སྒྲུང་འགྲོ་བཤད་པ་ད་དེ་འདྲས་ཡོད་རེད། དངོས་གནས་ཁོ་རང་ཁོང་རང་ཚོ་ལ་ཅིག་ད་སྤོབས་པ་ཅིག་སྐྱེས་ནས་ཚོར་བ་ཅིག་དངོས་གནས་ཁོ་རང་སྐྱེས་ཡོད་རེད་ངས་བསམ་གྱི་འདུག་ཡོད་ད་རིང་གི་ལས་འགུལ་འདི་ལ་རོ། ཨ་ནི་འོ་དེ་འདྲ་ཅིག་ཡིན། ཚང་མ་དངོས་གནས་ཁོ་རང་ད་ལས་འགུལ་འདི་དཔེར་ན་དཔེ་མི་སྲིད་ཀྱི་སོ་སོ་ལ་ད་དངོས་གནས་ཁོ་རང་ཉམས་མྱོང་ཅིག་རག་གི་འདུག་ཨ་ནི་ཁྱོད་རང་ཚོ་དེ་ལས་འགུལ་འདི་མཉམ་ཞུགས་བྱེད་རོགས་བྱེད་རོགས། འདི་ནེག་སི་ང་ཚོ་ད་ཁ་ཐུག་འདུག་བྱས་ནས་མ་ཚར་བ་དང་། ང་རང་ཚོ་སོ་སོ་ཨུ་བར་ནང་ལ་རྒྱུགས་ཟེར་རོ། ང་ཚོ་ཨུ་བར་འགྲོ་ཡ་ལ་ནི་དེ་དུས་ཆར་པ་ཞེ་དྲག་དཔེ་རྒྱག་གི་འདུག་རོ། ང་ཚོ་པུ་ར་འདུག་བྱས་ནས་མེ་ཊོ་ལ་འདུག་བྱས་ནས་འགྲོ་ཡིན་པ། མེ་ཊོ་ལ་འགྲོ། ཨ་ནི་ཁ་ཐུག་ཨེམ་ཊི་ལ་འདུག་བྱས་ནས་འབྱོར་གི་འབྱོར་དགོས་རེད་ཟེར། ད་དགོང་དག་གི་ཕ་གི་མན་ཇུ་ཊི་ལ་གི་དགོན་པའི་གི་མདུན་ལ་འབྱོར་ཡ་རེད་ལབ་སོང་། འདི་གི་ང་ཚོ་ཚང་མ་ད་འདུག་བྱས་ནས་མེ་ཊོ་ནས་ད་ར་ཇི་ས། ཡ་ད་གའི་སི་དེ་འདུག་བྱས་ནས་ཕའི་ནལ་ལི་ད་ང་ཚོ་ད་འདུག་ཚར་སོང་། ཨ་ནི་ད་ལོག་འགྲོ་གི་ཡོད། ད་མན་ཇུ་ཊི་ལ་སླེབས་ནས་དགོན་པ་གི་མདུན་ལ་ལས་ཀ་འགྲོ་ཅིག་དགོན་པ་མདུན་ལ་ང་ཚོ་ལ་དེ་བྱས་རེད་ཤག་ཁ་ཚ་འགྲོ་ཡོད་བྱས་ཟེར་རེད། ཨ་ནི་ད་ག་འདྲ་ཆགས་འདུག་རྣམ་པ་ཚོ་སྟོན་དགོས་རོ། ཕའི་ནལ་ལི་མེ་ཊོ་སླེབས་ཡིན་པ་དེ་འཇམ་ཞུ་འདུག་རོ། ཨ་ནི་ག་རི་རག་མི་འདུག་སྤྱིར་བཏང་ད་ཚོགས་གཙོ་ལགས་ཀྱིས་འདི་ཨུ་བར་མངགས་ས། ད་ཨུ་བར་མི་འདུག་མེ་ཊོ་ཁོ་ར་སླེབས་ཤག་ཡིན་པ། ཡག་ག་འདུག་ལས་སློབ་སྦྱོང་ཡོད་རྒྱུ་དེ་ཚོ་ཏོག་ཙམ་ཕ་ཏ་ཕ་ཏ་དེ། དེའི་ནེག་སི་ད་ང་ཚོ་ད་ལྟ་ག་ཅི་རེད་ལབ་ན། ད་ཨེམ་ཊི་ལ་འདུག་བྱས་ནས་སླེབས་རོ་ཚང་མ། ཨ་ནི་ང་རང་ཚོ་ལས་འགུལ་བ་པུ་ར་འདུག་བྱས་ནས་ད་སྒུག་བསྡད་རེད། ཕའི་ནལ་ལི་ཚང་མ་འདུག་བྱས་ནས་འཛོམས་སོང་རོ། ང་རང་ཚོ་དགོན་པའི་མདུན་ལ། ཨ་ནི་དེ་ལ་ལྡི་ལི་ནས་གཞུང་འབྲེལ་མ་ཡིན་པའི་ད་གཞོན་ནུ་དང་བུད་མེད་ཚང་མས་ཀྱིས་ང་རང་ཚོ་ལ་མཇལ་དར་འདྲ་ཅིག་ཕུལ་རེད་ཤག་འོ་འདི་ཨ་ནི་ཚང་མ་འདུག་བྱས་ནས་མགོ་སྐོར་བྱས་ནས་ཤག་ཨ་ནི་མ་མོའི་དྲུང་འཁོར་དང་ད་ཚང་མ་འདུག་རྣམ་པ་ཚོ་གཟིགས་དང་རོ། ཨ་ནི་མཐོང་འགྲོ་གི་རེད་མ་རེད། པ་གི་འཛིན་བཟུང་གནང་ནས་ད་ལྟ་གློད་གྲོལ་གནང་ཞིང་ཁོང་རྣམ་ཚོ་ཚང་མ་དེ་དགོན་པ་གཉིས་ཀྱི་མདུན་ཐང་ལ་ཕེབས་སོང་ཙང་རྣམ་པ་ཚོ་དེ་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་མཁན་མི་མང་ག་ཚོད་ཡོད་ན་ད་ལྟ་དང་པོ་མགྱོགས་པོ་ཕེབས་རོགས་གནང་ཞུ་གི་ཡོད། དེ་ནས་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡང་ངོ་རྒོལ་གྱི་རྣམ་པ་དང་ཁ་སང་ང་ཚོ་སྤོ་བོ་མི་གཅིག་ང་རང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་སྲོག་བློས་བཏང་ཡོད་རེད། སོང་ཙང་འདིའི་དོན་དག་ལ་ཡང་རྣམ་པ་ཚོ་ད་རེས་ཨ་ནི་རྒྱ་ནག་གཞུང་ཚབ་ཐོག་ལ་ངོ་རྒོལ་གནང་བྱས་ནས་ཨ་ནི་སྐུ་ལས་ཁག་སོང་ཞུ་ཡ་ཅིག་དང་། ཨ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་ད་ག་རང་གི་ཐོག་ལ་འཐབ་རྩོད་ཀྱི་ཐོག་ལ་ཡང་ཨ་ནི་ཚང་མས་ཀྱི་འདི་ང་རང་ཚོ་གི་ད་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ཟེར་ཡག་གི་དཔེ་ནང་བཞིན་གྱི་ང་ཚོ་འགན་འཁྱེར་བྱས་ནས་ཨ་ནི་མུ་མཐུད་ནས་ལས་འགུལ་འདི་གནང་རོགས་གནང་ཟེར་ནས་འབོད་སྐུལ་དང་ཆབས་ཅིག་ཏུ་ཨ་ནི་ ད་འདི་ལ་མཉམ་ཞུགས་གནང་དུས་ང་ལ་ཚོར་བ་ག་རེ་སླེབས་ལབ་ན་རོ། དངོས་གནས་ཁོ་རང་ད་ལྡི་ལི་ལ་བསྡད་མཁན་གྱི་བོད་པ་ཚོ་ལ་ད་ཞུ་ཡ་གཅིག་ལ། དངོས་གནས་ལས་འགུལ་བ་འདི་འདྲའི་ས་ཕྱོགས་ཐག་རིང་པོ་ནས་སླེབས་ཀྱི་ཡོད་རེད་བ། རྣམ་པ་ཚོ་གིས་ད་དུས་ཚོད་ཞིག་བཏོན་ནས་སྐར་མ་སྐར་མ་10་ག་འདྲ་ཕྱེད་ཀ་ཅིག་འདུག་བྱས་ནས་མཉམ་དུ་རུག་རུག་བྱས་ནས་ཚང་མ་མཉམ་དུ་མཉམ་ཞུགས་གནང་བ་ཡིན་ན་དངོས་གནས་ཁོ་རང་ལས་འགུལ་བ་ཚོ་ལ་དངོས་གནས་ཁོ་རང་ཕན་ཞིག་ཐོགས་ཀྱི་རེད་ངས་བསམ་གྱི་འདུག་ར། འོ་འདི་ལ། ཨབ་ཌེཊ་ཕུལ། ས་སྐྱ་གཞིས་ཆགས་ཡོད་རེད། ད་མ་མའི་འཁྲུངས་སྐོར་འགྲོ་ཡ་རེད། ང་ཚོ་ད་འདི་མ་མའི་འཁྲུངས་སྐོར། མ་མའི་འཁྲུངས་སྐོར་ཡིན་ས་རེད་ད་འདི། ཨ་ནི་ཁོ་རང་ང་ཚོ་གི་ཡོད་ན་མེད་ན་ཚོགས་གཙོ་ཡོད་ན་མེད་ན་བན་དུ་བ་སི་ཡོད་ན་མེད་ན་ཅིག་རེད་ཚོགས་གཙོ་ཁོ་རང་། ཨ་ནི་ཡོད་ན་མེད་ན་ད། Finally ཚ་རང་ཀ་ཧྥེ་སྦྱིན་བདག་ཕིང་པོ་ལ་རེད་ལེ། ཡ་ད་གའི་སི་ཕའི་ནལ་ལི་ད་འདུག་བྱས་ནས་ང་ཚོ་ད་ལས་འགུལ་དེ་པུ་ར་ཀམ་པི་ལིཊ་འགྲོ་ཚར་སོང་ཡོ། ཨ་མ་མ་མ་ཆ་དེ་ཡོད་རེད་ད། ད་ད་ལྟ་དགོང་དག་གི་ཆུ་ཚོད་8་དང་ཕྱེད་ཀ་ཏག་ཏག་ལ་ང་ཚོ་དེ་ཨི་ཝེན་ཊི་དེ་ཚར་སོང་། ཨ་ནི་དེ་དུས་ཏག་ཏག་ང་རང་ཚོ་ལ་ཡང་དཀོན་མཆོག་ལྷ་སྲུང་མ་གི་མི་བཏང་ནས་ཏག་ཏག་ཁོ་རང་ཝེལ་ཀམ་ཞུས་ནས་དེ་ཕིང་པོ་ལ་ཁོ་རང་འདུག་བྱས་ཐུག་སོང་། ང་རང་ཚོ་ལ་ད་རིང་དགོང་དག་གི་ས་སྐྱ་གཞིས་ཆགས་ལ་ཡུལ་མི་ཅིག་རེད། ཁོ་རང་མིན་རོ། ང་ཚོ་ལ་འདུག་བྱས་དགོང་དག་གསོལ་ཚིགས་ཅིག་དེ་གོ་སྒྲིག་བྱས་སོང་། དངོས་གནས་ཁོ་རང་ང་རང་ཚོ་ད་པུར་བ་ལ་གི་ད་འདུག་བྱས་ནས་མིང་འཁྱེར་ནས་འདུག་བྱས་ནས་ད་ག་ལ་བ་གོམ་བགྲོད་སྐད་འབོད་རྒྱག་ལས་རོ། དེ་གས་ནི་ཡ་ནི་ཕའི་ནལ་ལི་ད། ཨ་ནི་འདི་ཟ་ཁང་འདི་ག་རེ་ཆ། ས་རང་ཀེ་ཧྥེ། ཡ་ས་རང་ཀེ་ཧྥེ། ག་འདྲ་བྱུང་། ད་ལཱ་སི་ཊི་བི་ལོག་དེ་ལ་ད་ང་ཚོ་དེ་ད་ཅིག་ལ་ད་དེ་རིང་ཁྱོད་རང་གི་ལཱ་སི་ཊི་ད་འདི་ལཱ་སི་ཊི་བི་ལོག་ལཱ་སི་ཊི་བཟོས་ད་ཨེན་ཌིང་རེད། ཨེན་ཌིང་ག་རེ་བྱུང་། ད་ཚོར་བ་ཅིག་སྐད་དགའ་སོང་ང་ད། སྐད་དགའ་སོང་། མི་འདོད་ཕི་ལིང་ཅིག་སླེབས་མ་སོང་། ཚོར་བ་ཤུགས་ཆེན་པོ་སླེབས་སོང་། ཚོར་བ་ཤུགས་ཆེན་པོ་སླེབས་སོང་། ལ་ད་ག་དེ་རིང་སྐད་རྒྱག་ནས་ཅིག་ཚོར་བ་ཅིག་ག་རེ་སླེབས། སེམས་པ་སྐྱོ་སོང་བ་ད། མི་མང་པོ་སླེབས་མི་འདུག་རེད་ད་པ་ཀ་བདེན་པ་རེད་ད་ང་རང་ད་རང་རེད། ག་ལེ་ཚོ་ཡག་པོ་བྱུང་སོང་ད་ད། དེ་ནས་གཞོན་སྐྱེས་ཞིག་ཞུགས་ལེ་ཡིན་པ། གཞོན་སྐྱེས་མི་འདུག་ད་ད་རེས་དངོས་གནས་ཁོ་རང་གཞོན་སྐྱེས་ཞེ་དྲག་མི་འདུག་ད་ནང་གི་རྒན་གྱི་ངའི་པཱ་ལགས་རེད་འདུག་པཱ་ལགས་རྐྱང་སླེབས་ཤག་གཞོན་སྐྱེས་ཅིག་སླེབས་མི་འདུག་ད་རེས་དངོས་གནས་ཁོ་རང་གཞོན་སྐྱེས་ང་རང་ཚོ་པུ་རོ་ལ་རེད་འདུག་ད་གས་ཤ་བ་གྲོགས་རྐྱང་རེད་འདུག་དངོས་གནས་ཁོ་རང་རེད་འདུག་ཡ་དྲང་པོ་བཤད། གཞོན་སྐྱེས་ཨ་སི་ལི་ང་རང་ཚོ་པུ་རོ་ལ་རྐྱང་རེད་འདུག་ད་ཤ་བ་ཤ་རྐྱང་རེད་འདུག་ལ་ད་དེ་རིང་གཅིག་ལ་དེ་ག་འདྲ་ཆགས་སོང་། དངོས་གནས་ཚོར་བ་ཞེ་དྲག་མེད་སྐྱོ་འགྲོ་སོང་། དང་པོ་ཕར་འགྲོ་དུས་ཚོར་བ་མེད་སྐྱོ་འགྲོ་སོང་། ཕར་སླེབས་ར་ཕར་མི་མཐོང་ར། ཨ་ནི་དངོས་གནས་ཚོར་བ་སླེབས་སོང་། མ་འདྲ་འགྲོ་ཆགས་འདུག་བེད་མ་འདྲ་འགྲོ་གཟུགས་པོ་པུ་ར་ཚ་ཟིང་འགྲོ་ཆགས་ངེས་འགྲོ་ཆེ་སོང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ག་རང་བརྙན་ཐུང་མཚམས་བཞག་གི་རོ། ཨ་ནི་ཡ་བ་བ་ཨ་ནི་ད་ཁ་ལག་མངགས་རོ། ཨ་ནི་ངས་སྟོན་དགོས་རོ། ཁྱུག་ཅིག་སྟོན་གི་འདུག་རོ། སི་ནི་མེ་ཊིག་ཤོཊ། ཨ་རྒྱ་ལོ།